ཐོག་མ་དེ་ལ་ཡ་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་དེ་ཌལ་ཧོ་སི་ས་གནས་ནས་ཡིན། ཨ་ནི་ད་སྤྱིར་བཏང་ཨ་ནི་ཚང་མས་མཁྱེན་གསལ་རེད། ད་འཛམ་བུ་གླིང་སྤྱི་ལ་ཡ་ཨ་ནི་ཀོ་རོ་ན་བྷའི་རས་ཀྱི་དཀའ་ངལ་འཕྲད་དང་འཕྲད་བཞིན་པ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ད་ང་ཚོ་ཌལ་ཧོ་སི་ས་གནས་འདྲ་བོ་ཆ་བཞག་པ་ཡིན་ན། ཨ་ནི་ད་ལོག་ཌའུན་རྒྱ་གར་རྒྱལ་ཡོངས་ནང་ལ་བྱས་བྱས་ཨ་ནི་ཉིན་གྲངས་དྲུག་བདུན་འདྲ་བོ་ཅིག་འགྲོ་བསྡད་ཀྱི་ཡོད་རེད། ད་ང་ཚོ་མི་མང་ལ་ཡ་དཀའ་ངལ་ཟས་བཅད་ཀྱི་དཀའ་ངལ་གཙོ་བོ་འདྲ་བོ་དེ་ཨ་ནི་ཚལ་གྱི་ཨ་ནི་དཀའ་ངལ་འདྲ་བོ་ཅིག་ཆགས་བསྡད་དུས། བྱས་ཙང་ཨ་ནི་འདི་འདྲ་ཅིག་དཀའ་ངལ་ཅིག་ལ་ཡ་ས་གནས་འགོ་འཛིན་གྱིས་སྣེ་ཁྲིད་པའི་ཐོག་ནས་ཨ་ནི་ཚོགས་པ་ཁག་ས་གནས་གཞོན་ནུ། ད་ག་ནང་བཞིན་ས་གནས་དབུ་མའི་ལམ་མི་མང་ལས་འགུལ་ཁང་། ཨ་ནི་ས་གནས་བུད་མེད་ལྷན་ཚོགས། ཁོ་རང་ཚོ་གིས་མ་སྐུལ་དང་བླངས་ཐོག་ནས་ཨ་ནི་མི་མང་ཚོ་ལ་ཡ་ཚལ་གོ་སྒྲིག་ཞུས་བྱས། ཨ་ནི་སབ་ཇི་དེ་ཚོ་ཆ་ཚང་ཅིག་ཨ་ནི་མི་མང་ཚོ་ལ་ཡ་བགོ་བཤའ་བརྒྱབ། ཨ་ནི་དཔེ་ཡག་པོ་བྱུང་སོང་། དེ་མ་ཚད་ཀྱི་ཨ་ནི་ཁོ་རང་རྣམ་པ་ཚོ་ཚོགས་པ་གསུམ་གྱི་ངོས་ནས་རིན་མེད་ཀྱི་ཐོག་ནས་ཨ་ནི་ད་ལན་དེ་མི་མང་ཚང་མ་ལ་ཡ་སྤྱི་ཚོགས་ཞབས་ཞུ་གི་ཆེད་དུ་ལ་ཡ་ཨ་ནི་འདི་འདྲའི་གནང་བ་དེ་ལ་ཡ་ངས་མི་མང་གི་ཚབ་ཞུས་བྱས་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། अच्छा। इधर, इधर, इधर। अच्छा, सेब वाला पूरा डब्बा दे दो। གཅིག་གིས་རོ། དེ་རེ་ནི་རོ། ཅོག་ལ་ལོ། ཀི་ལོ་ཅོག་མ་རེད། ཀི་ལོ་ཅོག་ཁ་ये भी तोलो ना, ये निकालो ना, 17 किलो से ये निकालो ना। जीरो काट दिया, अच्छा, ठीक है।